དངོས་གྲུབ་རྡོ་རྗེ་ལགས་རེད། འདི་སོང་དུས་གང་སྐུ་ངོ་དངོས་གྲུབ་ལགས་ཀྱིས་ཨ་ནི་དེ་ང་ཚོ་བོད་པ་ཚོ་ལ་ཡ་བཀའ་སློབ་ཅིག་གནང་གི་རེད། བཀའ་སློབ་མདོར་བསྡུས་ཤིག་གནང་གི་རེ་བ་ཡོད། ཐུགས་རྗེ་གནང་། Adesso il padre preoccupante aspetta che la sua figlia la prossima volta parla in tibetano al posto di italiano o inglese. Detti a fatti e parte anche. Adesso abbiamo il nuovo rappresentante di Sua Santità Dalai Lama dell'ufficio di Ginevra, il nostro ex ministro rappresentante Tseden La ci lascia, adesso ci sarà un nuovo che è presente qui, si chiama signor Ngodup Dorje La e lui parlerà con noi tibetani e i nostri amici tibetani in un piccolo discorso. ད་རེས་ང་རང་ཚོ་གངས་ཅན་པ་ཡོངས་ཀྱི་ལྷ་སྐལ། འཛམ་གླིང་ཞི་བདེའི་དེད་དཔོན་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཡ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ལོ་ངོ་25་འཁོར་བའི་དུས་ཆེན་མཛད་སྒོའི་ཐོག་ཆིབས་བསྒྱུར་བསྐྱངས་པའི་སྐྱབས་གནས་དགེ་འདུན་རྣམ་པ། ཕྱོགས་བཞུགས་བོད་མི་མང་སྤྱི་འཐུས། ཡུ་རོབ་དམིགས་བསལ་སྐུ་ཚབ། ཨི་ཊ་ལིའི་བོད་རིགས་ཚོགས་པ་གཙོས་པའི་ཕྱོགས་མཐའ་ཁག་ནས་ཕེབས་པའི་བོད་རིགས་ཚོགས་པ་ཁག་གི་ཚོགས་གཙོ་རྒྱུན་ལས་དང་ལས་བྱེད་རྣམ་པ། དེ་བཞིན་དེ་ཨི་ཊ་ལིའི་ཁུལ་བཅའ་བཞུགས་བོད་དོན་རྒྱབ་སྐྱོར་ཚོགས་པའི་གི་ཚོགས་གཙོ་དང་རྒྱུན་ལས་རྣམ་པ། ཨ་ནི་གཞན་ཡང་ང་རང་ཚོའི་བོད་ཀྱི་གྲོགས་པོ་དང་བོད་རིགས་ཕྱོགས་མཐའ་ཁག་ཨི་ཊ་ལི་ཁུལ་དེ་ཕེབས་མཁན་ཚང་མ་ལ་ཡ་ཨ་ནི་དགའ་སེམས་འཁོལ་བའི་ངང་ནས་ཚང་མར་འཚམས་འདྲི་བཀྲ་ཤིས་བདེ་ལེགས་ཞུ་ཡ་ཡིན། Innanzitutto, l'occasione del 25 anniversario del conferimento del ད་ང་རང་ཚོ་ཚང་མ་ཐུགས་རྒྱུས་རེད། ང་ཚོ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་ཞི་བའི་གཟེངས་རྟགས་འབུལ་བཞེས་མཛད་ནས་ཐེངས་25་འགྲོ་གི་ཡོད་རེད། ད་ལྟ་བར་དུ་ལོ་འཆར་ཅན་ང་ཚོས་རྩིས་གནང་གི་ཡོད་རེད། ཚང་མས་དགའ་དད་སྤྲོ་གསུམ་གྱི་སྒོ་ནས་ཨ་ནི་ལོ་ལྟར་ང་ཚོ་སྲུང་བརྩི་ཞུ་གི་ཡོད་རེད། ས་གནས་འགའ་ཤས་ནང་ནས་ལོ་རེ་ནས་ལོ་རེ་སྲུང་བརྩི་ཨ་ནི་རྦད་དེ་རྒྱས་དུ་བརྩི་གནང་གི་ཡོད་རེད། ཡང་ས་གནས་འགའ་ཤས་ནང་ལ་ཡང་མཐོ་ས་མཐོ་ཕྱོགས་ཀྱི་གནས་བབ་ཀྱི་ཆ་ནས་ཅིག་དེ་ཙམ་ཅིག་གི་རྒྱ་ཆེན་པོ་མེད་པ་དེ་འདྲས་ཡོང་གི་ཡོད་རེད། གང་ལྟར་ག་རེ་ཡིན་ནའི་མེད་ནའི་ད་ང་རང་ཚོའི་དུས་ཆེན་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། འདི་བརྩི་དགོས་ཡ་དེ་ང་ཚོའི་ལས་འགན་ཞིག་རེད། བརྩི་དགོས་ཀྱི་ཡོད་རེད། བརྩི་བའི་སྐབས་ལ་ཡིན་པ་ནས་ཚང་མས་ཀྱི་དགའ་དད་སྤྲོ་གསུམ་གྱི་སྒོ་ནས་དེ་རིང་གི་དུས་ཉིན་མོ་འདི་ཨ་ནི་ཞི་བའི་གཟེངས་རྟགས་ཀྱི་ཉིན་མོ་ཡིན་ཞེས་ནས་ཀྱི་སྤྱི་ཟླ་12་ཀྱི་ཏ་རིག་10་དེ་ཡོངས་གྲགས་ཀྱི་དུས་ཆེན་ལ་ཡང་ངོས་འཛིན་ཞུས་པའི་ཐོག་ནས་ང་ཚོས་བརྩི་བཞིན་པ་ཅིག་རེད། ད་ང་ཚོ་ག་རེ་གནང་དགོས་ཀྱི་ཡོད་རེད་ཞུས་པ་ཡིན་ན། དུས་ཆེན་སྲུང་བརྩི་ཞུས་པ་དེ་གཅིག་པོས་ཀྱི་མཛད་སྒོ་ཅིག་ཚོགས། དགའ་དགའ་སྤྲོ་སྤྲོ་ཅིག་བྱས། གླུ་དང་གཞས་ཞབས་བྲོ་ཅིག་འཁྲབ། འདི་འདྲས་བྱས་ནས་ཡར་བྲོས་ཕྱིན་པ་དེ་གཅིག་པོས་འགྲིག་གི་ཡོད་རེད་པས་ལབ་པ་ཡིན་ན། དུས་ཆེན་གྱི་ངོ་བོ་གི་ཆ་ནས་ང་ཚོས་མ་འགྲིག་ཡོད་མ་རེད་བསམ་འདུག་ཡིན་ནའི། ང་རང་ཚོའི་ཐོག་ནས་དུས་ཆེན་དེ་འདྲས་ཀྱི་སྲུང་བརྩི་ཞུ་དགོས་ཡ་དེ་རྒྱུ་མཚན་ག་པར་ཐུག་བསྡད་ཤག ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ལ་འཛམ་བུ་གླིང་གི་ནང་ནས་ཞི་བདེ་གི་གཟེངས་རྟགས་འདི་འདྲས་ཀྱི་གལ་ཆེན་པོ་དེ་ག་རེ་བྱས་ནས་ཕུལ་བ་རེད། འདི་ཕུལ་བ་ནས་བཟུང་སྟེ་དུས་ད་ལྟ་བར་དུ་ལ་ཡ་ད་༸གོང་ས་༸སྐྱབས་མགོན་ཆེན་པོའི་གི་མཛད་པ་འཕྲིན་ལས་འདི་ད་ནམ་མཁའི་མཐའ་དང་མཉམ་པ་ཅིག་གི་ཡ་རྒྱས་བཞིན་པ་འདི། འདི་ང་ཚོ་ཚང་མས་ཀྱི་སེམས་ཀྱི་ནང་ལ་དགའ་སྤྲོ་འཁྱིལ་བ་གཅིག་པུ་མ་ཡིན་པ་བྱས་ནས། ང་ཚོ་གངས་ཅན་པ་༸གོང་ས་༸སྐྱབས་མགོན་ཆེན་པོའི་གི་སྐྱབས་འོག་གི་འབངས་མི་སེར་ཅིག་ཡིན་པ་ཡིན་དུས་ཙང་ནས། ༸གོང་ས་མཆོག་གི་མཛད་པ་འཕྲིན་ལས་དང་དགོངས་པ་བཞེས་སྟངས། དེ་མཛད་འཕྲིན་རྒྱས་པ་དེ་ག་ཚད་ཡོད་པ་དེ་ལ་ཡ་ང་ཚོ་མི་རེ་ངོ་རེ་གི་ག་ཚད་ཅིག་གི་ལག་ལེན་ལ་བསྟར་ཐུབ་དགོས་ཀྱི་ཡོད་རེད། གལ་ཆེ་ཤོས་༸གོང་ས་མཆོག་གི་དགོངས་གཞི་ག་རེ་འདུག་བཀའ་སློབ་ལམ་སྟོན་ག་རེ་གནང་གི་འདུག་མཛད་པ་འཕྲིན་ལས་དེ་གས་ཀྱི་ཆ་ཤས་ཅིག་མ་གཏོགས་མེད་པས་ནས་ང་ཚོ་མི་རེ་ངོ་རེ་གི་འགན་འཁྱེར་དགོས་ཀྱི་ཡོད་རེད་བསམ་འདུག་ དེ་འགན་འཁྱེར་དགོས་ཡ་དེ་གི་དྲན་གསོ་དེ་ལོ་རེ་ནས་ལོ་རེ་ལ་ཡ་དྲན་གསོ་བཏང་གི་ཡོད་རེད། དེ་དྲན་གསོ་བཏང་གི་སྐབས་ལ་ཡ་དྲན་གསོ་གི་རྣམ་པ་བྱས་ནས་སོ་སོས་དེ་ལ་སྦྱོང་བརྡར་ཅིག་སྤྲད་ནས་ངས་ད་ལྟ་བར་དུ་ལ་ཡ་སྐུ་མདུན་གྱི་དགོངས་པ་དང་མཐུན་པའི་ངས་བྱས་ཐོག་བྱས་མི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་གཅིག་གི་མཛད་པ་འཕྲིན་ལས་ཀྱི་ནང་ནས་ངས་ཆ་ཤས་ག་འདྲས་ཅིག་ངས་གྲུབ་ཐུབ་འདུག་གྲུབ་ཐུབ་མི་འདུག་ཐུབ་མེད་པ་ན་དེ་ཐུབ་དགོས་ཡ་གི་ད་དམ་བཅའ་བཞག་དགོས་རེད། ཁས་ལེན་དགོས་རེད། གལ་ཏེ་ཕྲན་བུ་ཅིག་གྲུབ་ཡོད་པ་ཡིན་ན། ད་དུང་ལོ་རེ་ནས་ལོ་རེ་ལ་ཡ་དེ་ལས་ཚགས་ཚུད་དུ་དེ་ལས་རྒྱས་སུ་དེ་ལས་ཡ་ཨ་ནི་གཟི་བརྗིད་ཆེ་སུ་ཅིག་གི་སོ་སོའི་ངོས་ནས་ག་རེ་ག་རེ་བྱེད་དགོས་ཀྱི་འདུག་དེ་འདྲས་ཀྱི་ཁས་ལེན་དམ་བཅའ་བསམ་བློ་ལ་ཡ་འགྱུར་བ་གཏང་དགོས་ཡ་ཞེ་པོ་གལ་ཆེན་པོ་རེད་བསམ་གྱི་འདུག་ཁ་སང་ནས་བྱས་ནས་མང་ཚོགས་ནང་ལ་བཀའ་སློབ་འདི་ག་སོ་ཅིག་གཟི་བརྗིད་ཆེན་པོ་བཀའ་གནང་ཡོད་རེད། ང་ཚོ་བོད་པ་ཚོ་ལ་ཡ་སེམས་ཚོར་ག་ཚད་བྱུང་ཡོད་མེད་ངས་མི་ཤེས་ད། ཕྱི་རྒྱལ་གྱི་མི་སྣ་ཚོས་ཀྱི་ད་ག་ཚད་ཅིག་གི་ཡ་གུས་བརྩི་གནང་གི་འདུག་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ཁ་སང་མཇལ་ཡོད་མ་རེད་དེ་བརྙན་འཕྲིན་གྱི་བརྒྱུད་ནས་ཡ་སྐུ་མདུན་གྱི་བཀའ་སློབ་དེ་གའི་གསན་བཞེས་གནང་ནས་ཡིད་དབང་འཕྲོག་ནས་དཔེ་ད་བསམ་བློ་ནང་ལ་ཡ་ཞེ་པོ་ཅིག་གི་དཔེ་ད་འཕོ་འགྱུར་ཆེན་པོ་སླེབས་པ། གསར་འགོད་ཀྱི་ལམ་ནས་གསར་འཕྲིན་གྱི་ནང་ནས་ཡ་༸གོང་ས་མཆོག་གིས་བཀའ་གནང་བ་དེ་གའི་དེ་ཐོས་ནས་བསམ་བློ་ལ་འགྱུར་བ་ཞེ་པོ་ཐེབས་ཀྱི་འདུག་བསམ་གྱིས་མི་ཁྱབ་པ་གི་དཔེ་ད་སྐྱེས་བུ་ཆེན་པོ་ཅིག་རེད་ཤག་བྱས་ནས་གི་ད་ཚང་མས་ངོས་འཛིན་དེ་འདྲས་ཅིག་གནང་བསྡད་པའི་དུས་ཚོད་ཆགས་བསྡད་ཡོད་རེད། ད་ང་ཚོ་དེའི་གི་སྐྱབས་འོག་འབངས་མི་སེར། ད་ལྟ་བར་དུ་ང་ཚོ་མི་གྲལ་ལ་འགྲོ་ཤེས་པ་དེ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་དང་ཁོང་གི་ཐུགས་རྗེ་བྱིན་རླབས་འོག་ལ་ཚར་བསྡད་མཁན་གྱི་མི་ཚོས་ཀྱི་ཨ་ནི་དགོངས་པ་དེ་ག་ཚད་ཅིག་བསྙབ་ཐུབ་ཀྱི་འདུག་དེའི་ཐོག་ལ་ཡང་བཀའ་གསུང་ཅི་སྒྲུབ་ཅིག་ང་ཚོས་ག་ཚད་ཅིག་ཞུ་ཐུབ་ཀྱི་འདུག་ད་དེ་ཚོ་ང་ཚོ་ཚང་མས་དགོངས་པ་བཞེས་ཡ་ཅིག་རེད་བསམ་འདུག་དེ་འདྲས་སོང་ཙང་ཁ་སང་ནས་ཀྱི་བཀའ་གནང་ཡ་དེ་གྱད་དེ་རེད། ཡ་རབས་བཟང་སྤྱོད། བསམ་པ་བཟང་པོ། སོ་སོའི་གི་གཤིས་སྤྱོད་དེ་གཤིས་སྤྱོད་གཙང་གསུམ་ཡོང་ཐུབ་དགོས་ཡ་ལ་ཡ་འབད་བརྩོན་བྱེད་དགོས་ཀྱི་ཡོད་པ་དེ་འདྲས་ཅིག་གི་བྱུང་པ་ཡིན་ན་ནང་མི་ཁྱིམ་ཚང་གི་བདེ་སྐྱིད། ད་ནང་བཞིན་གྲོང་པ་དེ་གི་གྲོང་སྡེ་དེ་གི་བདེ་སྐྱིད། ཡུལ་དེ་གི་བདེ་སྐྱིད། རྒྱལ་ཁབ་དེ་གི་བདེ་སྐྱིད། མཐའ་མ་འཛམ་བུ་གླིང་གི་བདེ་སྐྱིད་ཡོང་སའི་གི་རྩ་བ་དེ་ཆགས་བསྡད་ཀྱི་ཡོད་རེད་བྱས་ནས། བཀའ་སློབ་ཀྱི་སྙིང་དོན་དེ་གནང་སོང་ང་། དེ་འདྲ་ཡིན་དུས་ང་ཚོས་སོ་སོའི་གི་བསམ་བློ་གི་འཁྱེར་ཕྱོགས་དེ་ལ་ཡང་འགྱུར་བ་ག་འདྲ་གཏང་དགོས་རེད། ལྷག་པར་དུ་བོད་པ་ཅིག་ཡིན་པའི་ཆ་ནས། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་ང་ཚོ་མི་གྲལ་ལ་ཚུད་བསྡད་པ་ཅིག་རེད། ད་ལྟ་བར་དུ་ང་ཚོ་འདིར་ག་ཚད་ཅིག་སླེབས་ཡོད་པ་དེ་གྱད་དེ་སྐུ་མདུན་གྱི་ཐུགས་རྗེ་བཀའ་དྲིན་ལ་བརྟེན་ནས་གི་བྱུང་བསྡད་པ་ཅིག་རེད་མ་གཏོགས་ང་ཚོ་ལ་ཡང་ཡོན་ཏན་ཆེ་དྲགས་ཅིག་མི་གི་ཆེ་མཐོང་ཐོབ་པ་ཅིག་དང་རྒྱུ་དཔལ་འབྱོར་ཆེ་དྲགས་ནས་གི་མི་གིས་ང་ཚོ་ལ་ཡང་ངོས་འཛིན་བྱེད་བསམ་པ་སུ་ཡོད་རེད། ག་གེ་མེད་པ། བྱས་ཙང་དེ་འདྲའི་གི་དུས་ཚོད་ཅིག་སྐབས་ལ་ད་ད་ལྟའི་གི་དབུ་ཁྲིད་བླ་ན་མ་མཆིས་པ་དེའི་གི་དགོངས་པ་བཞེས་སྟངས་དང་བཀའ་སློབ་དང་ལམ་སྟོན་དེ་ལ་ཡང་ང་ཚོས་མ་འཇུས་ན་ད་སུས་འཇུ་གི་རེད། ང་ཚོ་དེ་ལ་འཐམ་མ་ཐུབ་པ་བྱས་སྐུ་མདུན་གྱི་དགོངས་པ་དང་བཀའ་སློབ་ཡང་དག་པ་བྱས་དེའི་གི་ཞབས་འོག་ལ་བོད་པ་ཚོའི་གི་བྱེད་སྟངས་དེ་གྱད་དེ་ཨ་ནི་ནོར་འཁྲུལ་སྒང་ལ་ཕྱིན་པ། ལས་དོན་བྱེད་སྟངས་དེ་ཇི་མ་ཇི་བཞིན་གྱི་མེད་པ། ད་གིན་བཀའ་གནང་སོང་ང་། ཆོས་ལུགས་ཁག་གི་དགེ་འདུན་པ་རྣམ་པ་ཚོ་ཡིན་པས་ནས། ཆོས་ལུགས་དེ་གྱད་དེ་ཉམས་ལེན་ཚུལ་དང་མཐུན་པ། ཨ་ནི་དཔེ་ད་ཕྱི་ཡི་མི་གི་ནང་ལ་ཡ་འགྲོ་སོ་སྡོད་མཁན་དང་གནང་ཕྱོགས་དེ་གྱད་དེ་མ་ནོར་བ་གི་རྩ་འཛིན་གནང་དགོས་ཀྱི་ཡོད་རེད། ང་རང་ཚོའི་བོད་པ་ཚོ་གི་ཡ་རབས་བཟང་སྤྱོད་མི་དྲང་པོ་མི་སྤུས་དག་པོ་ཡོད་པ་ཅིག་གི་ད་ལྟ་དགོངས་པ་དེ་ཡོད་རེད། ང་ཚོའི་སྐོར་ལ་རིན་ཐང་དེ་འདྲ་ཅིག་ཡོད་རེད། ང་ཚོ་འཚར་ལོངས་བྱེད་མཁན་ཚོ་ལ་ཡ་དེ་ནང་བཞིན་ཅིག་ཡོད་རེད་ཡོད་མ་རེད། ད་ནང་བཞིན་ང་ཚོ་བོད་པ་ཅིག་ཡིན་ལབ་པ་གཅིག་པུ་འགྲིག་གི་ཡོད་མ་རེད། བོད་པ་ཅིག་པའི་ཁྱད་ཆོས་དེ་ཚང་གི་འདུག་བ་མི་འདུག་རིག་གཞུང་གི་ཆ་ནས་ཚང་གི་འདུག་བས། སྐད་ཡིག་གི་ཆ་ནས་ཚང་གི་འདུག་བས། ཡུལ་གོམས་གཤིས་ལུགས་ཀྱི་ཆ་ནས་ཚང་གི་འདུག་བས། དེ་ཚོ་ཚང་གི་མེད་པ་ཡིན་ན་ང་ཚོ་བོད་པ་ཅིག་ཡིན་ལབ་པ་གཅིག་པུ་གི་ཡོང་ཡ་གང་ཡང་མི་འདུག་བ། བོད་པའི་གི་ངོ་བོ་མཚོན་པ་ཅིག་ལྷག་པར་དུ་ང་ཚོ་ཕྱི་རྒྱལ་ལ་ཡོད་མཁན་ཚོ་ཚང་མས་བོད་མི་ས་ཡ་དྲུག་གི་མགྲིན་ཚབ། སྐུ་ཚབ་བྱས་ནས་ཀྱི་ཡོང་དགོས་ཀྱི་ཡོད་རེད། དེ་འདྲའི་གི་གནས་ཚུལ་ཡོད་པ་དེ་ང་ཚོ་རྣམ་པ་ཚོ་ཚང་མས་ཀྱི་གསུང་དགོས་ཀྱི་ཡོད་རེད། དེ་མ་གཏོགས་མི་གཅིག་གཉིས་གཅིག་ལ་ཡ་ཁྲིད་པའི་ལས་འགན་རེད། དེ་བོད་གཞུང་གིས་ལབ་ཀྱི་རེད། དོན་གཅོད་ལབ་ཀྱི་རེད། ང་ཚོ་ལ་ཁྲིད་པ་གང་ཡང་མེད་ཟེར་དེ་འདྲ་གང་ཡང་མ་རེད་བ། དེ་ཡིན་དུས་བོད་མི་ས་ཡ་དྲུག་གི་སྐུ་ཚབ་ཡིན་པའི་གི་རྣམ་པ་ཚོ་ཚང་མ་མགྲིན་ཚབ་མཚོན་དགོས་ཀྱི་ཡོད་རེད། དེ་འདྲ་ཡིན་དུས་བོད་ཀྱི་གནས་སྟངས་ཐོག་ལ་ག་འདྲ་སྟོན་གྱི་འདུག་རྩ་བའི་ང་རང་ཚོའི་གི་རྩ་དོན་སྒྲུབ་ཕྱོགས་ཀྱི་ཐོག་ལ་ཡ། དབུ་མའི་ལམ་གྱི་ཡ་ལྟ་གྲུབ་ག་རེ་རེད། ཁྱད་ཆོས་ག་རེ་ཡོད་རེད། བོད་པ་སོ་སོའི་ནང་ལ་ཡ་མཉམ་རུབ་ཀྱི་མཐུན་སྒྲིལ་འདི་ག་འདྲས་བྱས་ནས་གནས་དགོས་ཀྱི་འདུག་སོ་སོའི་གི་སྐད་ཡིག་དེ་རང་གི་སྲོག་ནང་བཞིན་ཅིག་གི་རྩ་ཆེན་པོ་ཡིན་པ་དེ་ལ་ཡ། སོ་སོའི་གི་སྤུ་གུ་བུ་ཕྲུག་གི་ཐོག་ལ་ཡ་ཉམས་ལེན་ཏག་ཏག་སྤྲད་དོ་སྤྲད་མི་འདུག་སྤྲད་མེད་པས་ན་ད་འཐུས་ཤོར་ཆེན་པོ་ཆགས་བསྡད་ཡོད་རེད། དེ་འཐུས་ཤོར་དེ་མུ་མཐུད་ནས་ཀྱི་ཁྱེད་རང་ཚོ་གི་མི་ཐོག་གཅིག་གཉིས་གཅིག་བྱས་ནས་ འཐུས་ཤོར་ཤུགས་ཆེན་པོ་འགྲོ་གི་རེད། དགའ་རོགས་གཅིག་ནས་ཡ་བོད་པ་ཡིན་ལབ་པ་ཙམ་མ་གཏོགས་བོད་ཀྱི་སྐད་ཡིག་མེད་པ། བོད་ཀྱི་རིག་གཞུང་མེད་པ། བོད་ཀྱི་ཆས་གོས་གོམས་གཤིས་ལ་སོགས་པ་རྒྱལ་རབས་ལོ་རྒྱུས་དང་ཕ་རི་སྤང་རྒྱལ་རེད། དེ་འདྲས་ཀྱི་ཡ་ང་བའི་གནས་སྟངས་དེ་ཆགས་པ་ཡིན་ན། དེའི་སྐབས་ལ་ང་རང་ཚོ་བསྡད་ཀྱི་ཡོད་མེད་མི་ཤེས་ཏེ། ང་ཚོ་ལ་རིགས་རྒྱུད་ཅིག་ཡོད་རེད་བ། རིགས་རྒྱུད་དེ་གི་ཁ་བཏང་ས་ཆགས་སྲིད་པ་ཅིག་རེད། གཞིས་ལུས་སྤུན་ཟླ་ཚོ་ཡིན་པ་ནི་སེམས་ཤུགས་ཆག་ཡག་གི་གཞི་ཡོང་ཡག་གི་ཉེན་ཁ་ཆེན་པོ་ཆགས་བསྡད་ཡོད་རེད་བསམ་འདུག་བྱས་ཙང་དེ་འདྲས་སོང་ཙང་དེ་ཚོའི་ཐོག་ལ་འདི་འདྲས་ཀྱི་དུས་ཆེན་སྲུང་བརྩི་ཞུ་བའི་སྐབས་ལ་དྲན་གསོ་བྱེད་དགོས་རེད། ཞབས་སྐུལ་གནང་དགོས་རེད། ཨ་ནི་ཚང་མས་ཀྱི་སྡུག་པོ་རྙིང་པ་ལ་ཡ་བསམ་བློ་གསར་པ་བཅུག་དགོས་ཡ་དེ་གལ་ཆེན་པོ་རེད་བསམ་འདུག་དེ་འདྲས་ཀྱི་བཅུག་མ་ཐུབ་པས་ན་ནི་དགའ་དགའ་སྤྲོ་སྤྲོ་གི་རྣམ་པ་ཞེ་དྲག་དང་དེ་འདྲས་ཅིག་ལ་ཚར་ཕྱིན། སོ་སོའི་ལས་ཀ་བྱེད་ཡ་དེ་ཕྱིན་ཅི་ལོག་པ་ཞེ་དྲག་བྱས་པ་ཡིན་ན་རྒྱལ་བ་རིན་པོ་ཆེ་དགོངས་པ་རྒྱས་ཡ་གི་གནས་ཚུལ་ག་པར་འགྲུབ་ཀྱི་རེད། སྐུ་ཚེ་བརྟན་ཡ་གི་གནས་ཚུལ་དེ་ག་པར་ཐོན་གྱི་རེད། དེ་ཡོང་ཡ་གཞི་ཡོད་མ་རེད་བསམ་འདུག་དེ་འདྲས་མེད་པ་ཡིན་ན་བསོད་ནམས་ཀྱི་ཚོགས་དེ་བསགས་ཀྱི་མ་རེད། ལས་ལམ་འགྲོ་འགྲོ་གི་མ་རེད། བདེ་སྐྱིད་ཀྱི་རྩ་བའི་འགོ་དེ་ཚུགས་ཐུབ་ཀྱི་མ་རེད་བསམ་འདུག་དེ་ལྟར་དེ་འདྲ་ཡིན་དུས་ག་རེ་ཟེར་དུས་ལས་འབྲས་རྙོག་འགྲོ་གི་ཡོད་རེད་པ། འདི་ཕྱི་གཉིས་ཀྱི་སྐྱབས་གནས་ཀྱི་བཀའ་སློབ་ལམ་སྟོན་ལ་ཡང་མ་བརྩིས་པའི་གི་ཆ་ནས། འདི་དང་ཕྱི་མ་གཉིས་ཆ་ཕུང་ཡག་གི་ཉེན་ཁ་ཆགས་བསྡད་ཡོད་རེད། དེ་ཚོའི་རིགས་ལ་ཡང་ང་རང་ཚོ་མི་རེ་ངོ་རེ་གི་དགོངས་པ་བཞེས་གནང་དགོས་རེད། ད་ལྟ་རྣམ་པ་ཚོས་གི་མི་འདའི་གནང་མཁན་ཚོས་གང་ཡོང་ཅི་ཡོང་གང་ཐུབ་ཅི་ཐུབ་གནང་གི་ཡོད་རེད། ལེགས་སོ་བསྔགས་བརྗོད་རེད། ད་དུང་མུ་མཐུད་བྱས་ནས་དེ་ཚོ་གནང་དགོས་རེད་མ་གཏོགས་ང་ཚོ་འདི་གས་དེ་དོན་དག་ངོ་མ་དེ་ང་ཚོ་བརླག་ནས་ཁྲ་ཁྲ་ཟིང་ཟིང་དང་དུས་ཚོད་ཐང་ཐུང་ངུ་གཅིག་ལ་ཡང་མགོ་འཁོར་གྱི་བསྡད་པ་ཡིན་ན་ཨ་ནི་བློ་ཕམ་པོ་ཞེ་པོ་ཅིག་ཆགས་ཀྱི་རེད་བྱས་ནས་དེ་ངས་རྣམ་པ་ཚོ་ཚང་མ་ལ་དེ་རིང་དུས་ཆེན་གྱི་དྲན་གསོ་དེ་བྱས་ནས་ཞབས་སྐུལ་ཞུ་ཡ་གཅིག་དེ་ཡིན། ད་དེ་ནས་མཐའ་མ་དེ་ལ་ཡ་དེ་རིང་དེ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་རོམ་རྒྱལ་ས་ལ་ཆིབས་བསྒྱུར་བསྐྱངས། ཞི་བདེའི་གི་ལྷན་ཚོགས་དང་ལ་ཡ་ཨ་ནི་དཔལ་དུ་དངོས་སུ་ཞབས་བཅགས་ཏེ་བཀའ་སློབ་གནང་། འདི་ཚོ་ཚང་མ་ང་ཚོ་གསན་འདོད་བྱུང་ཡ། དེའི་སྐབས་ལ་ཡ་ང་ཚོ་གནས་སྟངས་མང་པོ་ཅིག་གི་ཐོག་ལ་ཡ་དཀའ་ངལ་མང་པོ་ཡོད་རེད། དེ་ཚོའི་རིགས་ལ་ཡ་འདི་ཨི་ཊ་ལི་བོད་རིགས་ཚོགས་པའི་ངོས་ནས་ཚོགས་པ་རྒྱ་ཆེན་པོ་ཞེ་དྲག་རེད་མི་འདུག་ཚོགས་པ་ཉུང་ཉུང་རེད། རོམ་རྒྱལ་ས་ལ་མཚོན་པ་ཡིན་ན་བོད་པ་30་ཡོད་ལ་མེད་ལ་ཞིག་རེད་ཤག་ད་ཕྱོགས་མཐའ་ཁག་ག་ས་ག་ནས་ཡ་ཨི་ཊ་ལི་གི་ཁུལ་གྱི་ཡ་དེ་སྐྱིད་དུ་ཚང་མ་མཉམ་རུབ་ཀྱིས་བོད་རིགས་ཚོགས་པ་བྱས་ནས་བཙུགས་ཡོད་རེད། བོད་རིགས་ཚོགས་པའི་ནང་ལ་རྒྱུན་ལས་མཛུབ་གུ་ལ་གྲངས་ཀ་རྒྱག་ཡ་ཅིག་མ་གཏོགས་མི་འདུག་དེ་ཚོ་ཚང་མས་ཀྱི་འགན་འཁྱེར་ནས་འབད་བརྩོན་བྱས་ནས་ཐབས་ཤེས་བྱས་ནས་གསལ་བསྒྲགས་གནང་དགོས་ས་གསལ་བསྒྲགས་གནང་། ཡིག་ཆ་བསྒྱུར་དགོས་ས་ལ་ཡིག་ཆ་བསྒྱུར་ནས། རྒྱུན་ལས་མི་ཉུང་ཉུང་ཡིན་པས་ནས་ལས་དོན་གྱི་སྒང་ལ་ཞེ་དྲག་གི་ཚགས་ཚུད་པོ་ཐུགས་འགན་ཆེན་པོ་བཞེས་སོང་། རྒྱུན་ལས་ཀྱི་ཐོག་ལ་ཡང་འདིའི་ཁུལ་ལ་བཞུགས་མཁན་ཚོ་གི་མཉམ་ཞུགས་ཞེ་དྲག་ཡག་པོ་གནང་སོང་། ཡི་གེ་ཤེས་མཁན་ཚོ་གི་ཡི་གེ་གི་དོན་དེའི་ཐོག་ལ་གནང་། དེ་བ་གཅིག་ལ་ཡང་ཏོག་ཙམ་ཕར་ཚུར་འགྲོ་དགོས་མཁན་ཡོད་པ་ན་དེ་ཚོ་གི་ཁོ་རང་ཁོ་རང་ཚོ་གི་མཐུན་འགྱུར་གནང་། བྱས་ཙང་དེ་ཚོའི་ཐོག་ལ་ཡང་ཞེ་དྲག་ཡག་པོ་གནང་སོང་། ལྷག་པར་དུ་ད་ལྟ་སུད་སི་རེད། སྦེལ་ཇམ་རེད། ཧོ་ལན་རེད། སི་པེན་རེད། ཨོ་སི་ཀྲི་ཡ་རེད། ག་ས་ག་ནས་ཧྥ་རན་སི་རེད། ག་ས་ག་ནས་ཡ་དེ་རིང་འདིར་རྣམ་པ་ཚོ་མང་པོ་ཅིག་ཆེ་བཞག་ཆུང་བསྐྱུར་བྱས་ནས་ཕེབས་ཡོད་རེད། ཞེ་དྲག་ཡག་པོ་རེད་བསམ་འདུག་སོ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 ་ལ་ཕྱག་ལས་མེད་པ་འབྲེལ་བ་མེད་པ་སུ་ཡང་ཡོད་མ་རེད་བ། དེ་རིང་འདི་ལ་དེ་འདྲས་ཅིག་གི་བློས་བཏང་བྱས་ནས་ཉི་མ་གསུམ་བཞི་ཅིག་གི་རྣམ་པ་ཚོས་སྐུ་ངལ་བསྐྱོན་གྱིས་ཕེབས་ཐུབ་པ་དེ་དངོས་གནས་དྲང་གནས་དཔེ་དང་བསྔགས་བརྗོད་ཀྱི་རང་བཞིན་རེད། རྒྱལ་བ་རིན་པོ་ཆེ་ལ་ཡང་འདིར་དད་གུས་ཞུ་ཡ་དང་ཕེབས་བསུ་ཞུ་ཡ་དང་རྣམ་པ་ཚོས་དེ་རིང་འདིར་བཀའ་སློབ་གསན་ཡ་དང་བསམ་བློ་ཡག་པོ་བཏང་བ་ཡིན་ན། བཀའ་སློབ་ལམ་སྟོན་དེ་རིགས་གང་གནང་ང་དེ་ལ་དོ་སྣང་ཡག་པོ་གནང་ང་ན་རྣམ་པ་ཚོ་ཚོང་ཆེན་པོ་ཞེ་པོ་ཅིག་ཐེབས་བསྡད་ཡོད་རེད་བསམ་འདུག་ད་དེ་དོ་སྣང་མ་གནང་པ་ཡིན་ན་ནི་ཆུ་ཐོན་པའི་ཟམ་པ་ནང་བཞིན་རེད། ཁོ་ཟམ་པ་ལྷག་བསྡད་ཀྱི་རེད། ཆུ་འགྲོ་ཤེས་ཀྱི་རེད་པ། བྱས་ཙང་དེ་འདྲས་སོང་ཙང་དེ་ཚོ་དེ་རིང་རྣམ་པ་ཚོས་ཀྱི་འདི་ཐུགས་འགན་ཆེན་པོས་མཉམ་ཞུགས་གནང་སོང་། ཚང་མ་ལ་ཡ་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ཨ་ནི་མ་འོངས་པ་ལ་ཡ་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཆིབས་བསྒྱུར་ག་པར་གནང་གི་ཡོད་པ་དེ་ཚོ་ལ་ཡ་བོད་རིགས་མང་པོ་ཡོད་ས་ལ་སྐྱོན་མི་འདུག་བོད་རིགས་ཉུང་ཉུང་ཡོད་ས། ཏན་ཏན་དེ་རིང་ནང་བཞིན་བྱས་ནས་རྣམ་པ་ཚོ་ཚང་མས་ཀྱི་ཆ་ཤས་བཞེས་ནས་ག་ཚད་མང་མང་ཅིག་ཕེབས་ཐུབ་དགོས་ཡ་དེ་ང་ཚོ་འདི་ཡང་གཏམ་དོན་ལར་རྒྱ་དང་གནད་འགག་མང་པོ་ཅིག་གི་ཆ་ནས་ཁྱད་པར་འདུག་བསམ་གྱི་འདུག་འདི་ཚང་མས་ཐུགས་ལ་བཞག་རོགས་གནང་། ཐུགས་རྗེ་ཆེ་གནང་། Essendo un primo discorso ufficiale della rappresentante di